ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ཆོས་འཛོམས་ཡིན། དེ་རིང་གི་བརྙན་ཐུང་ཐུང་ཐུང་འདི་ཨིན་ཌི་ཡ་ཧོལ་སྒང་ལ་ཡིན། ཨ་ནི་མོ་སི་ལི་བོད་པ་དང་རྒྱ་གར་རང་གི་སི་ཊལ་རེད་ར། ད་ལྟ་ང་ཉེ་ཆར་ང་སྤྱི་ཟླ་3པ་གང་ཙམ་ཅིག་སྤྱི་ཟླ་4པ་གི་ཕར་སི་ཊི་ཝིག་འདི་ང་རྒྱ་གར་ལ་ཡོད། འདི་དུས་གུང་སེང་འགྲོ་དུས་ཙམ་པ་ལ་ཨ་ནི་ཅ་ལག་ཁ་ཤས་ཤིག་ཉོས་རག་སོང་། འདི་ངེད་ཀྱིས་མདོར་བསྡུས་བྱས་ནས་སྟོན་དགོས་ར། ཨ་ནི་གལ་ཆེ་ཤོས་དེ་ངེད་འདི་ཅ་ལག་འདི་པར་པས་འདི་ཅ་ལག་སྟོན་ཡས་འདི་མིན་ར། ཨ་ནི་པར་པས་འདི་ང་ཚོ་རྒྱ་གར་ལ་འགྲོ་དུས་ཙམ་པ་ལ་བ་ཇེཊ་བྱས་ནས་བ་ཇེཊ་བཟོས་ནས་ཨ་ནི་པེ་ཤ་ག་ཚོད་ཅིག་འགྲོ་སོང་བཏང་གི་ཡིན་པས་འོང་དེ་འདྲ་ཅིག་བསམ་བློ་བཏང་ནས་འགྲོ་བ་བྱས། འདི་ག་ནང་བཞིན་ནི་ཚུར་ཡོང་དུས་ཅ་ལག་ག་ལ་འོ་ད་དེ་གོང་ཁེ་བོ་འདུག་ལབ་ནས་ཚང་མ་མ་ཉོ་བ་བྱས། ཨ་ནི་པེ་ཤ་འཕྲོ་བརླག་མ་བཏང་བ་བྱས། མེན་ལི་གཙོ་བོ་འདི་ར། ཨ་ནི་ཚུར་ཡོང་དུས་ཨ་རི་ནང་ལ་ཅ་ལག་རྒྱ་གར་ནས་ཅ་ལག་ག་རེ་རག་གི་མི་འདུག་འོང་འདི་རང་སི་པེ་སི་ཕིག་འདི་ཉོས་ན་ཡག་པོ་འདུག་གཞན་པ་ཅ་ལག་མང་པོ་ཆགས་འདུག་ད། ནང་འགྲོ་རྒྱུ་གང་ཙམ་ཉོས་བསྡད་ན་ཡང་འགྲོ་སོང་ཡིན་ཆོ་མེད་རྒྱུ་བཏང་རྒྱུ་འདྲ་བོ་ཆགས་ཀྱི་འདུག་སོ་སོ་གི་ད་གཙོ་བོ་འདི་ག་རེ་དགོས་འདུག་ག་རེ་ད་ལྟ་དགོས་ཡ་གནས་ཀྱི་འདུག་འོང་འདི་ཚོ་བསམ་བློ་ཞིག་བཏང་ར། ཨ་ནི་ཅ་ལག་དང་ཤོས་དེ་ངེད་ཀྱི་བསམ་པ་ལ་ད་ལྟ་བོད་པ་གི་ཅ་ལག་ད་ལྟ་སྐུ་དང་གདན་དང་ཐང་ག་དང་ཡོད་ར། ཞལ་འདོན་དཔེ་ཆ་ཡིན་ན་རེད། བོད་པ་དེབ་ཡིན་ན་རེད། དེ་ཚོ་རང་མ་ར། ད་དེ་ཚོ་འཁྱེར་ཡོང་ཡས་བྱས། ཨ་ནི་སོ་སོ་དགོས་ན་ལེན་ད། ཨ་ནི་ད་ང་རང་ཡིན་ན་ཁ་ཚིག་གདན་འཁྱེར་ཡོང་ཐུབ་མ་སོང་། ག་ཡིན་ན་ང་ཚོ་ལོག་ཌའུན་ཆགས་དུས་གནམ་གྲུ་ནང་ཡོང་དུས་ཙམ་པ་ལ་ཅ་ལག་སུཊ་ཀེས་གཅིག་མ་གཞི་23kg་ར། འོ་འདི་གཅིག་མ་གཞི་འཁྱེར་ཆོག་མི་འདུག་དེ་འདྲ་སོང་ཙང་འཁྱེར་ཐུབ་མ་སོང་། ཡིན་ནའི་ད་གལ་ཆེ་གཅིག་ལ་བསང་འདི་རག་མི་འདུག་སྡེ་བ་ལ་བསང་མཚམས་མཚམས་སྤར་གྱི་ཡོད། ཨ་ནི་བསང་འདི་ཉོས་ཡིན་ར། ཨ་ནི་གཅིག་གལ་ཆེ་གཅིག་ཡང་ཞལ་འདོན་དཔེ་ཆ་བླུགས་ས་དེ་འདྲའི་ཕ་ནུ་པ་ཉོས་ན་ཨ་ནི་ཡག་པོ་འདུག་སྡེ་བ་རག་མ་རག་ཡང་། སྤྱིར་བཏང་ད་ག་བ་ན་བླུགས་ན་འགྲིག་གོ་རེད་ནི་ད་བོད་པ་སི་ཊལ་རག་མ་རག་ཨ་ནི་བོད་པ་སི་ཊལ་ན་གཅིག་དེ་འདྲ་འདི་མ་ཎི་སྐོར་རེད་འདི། ད་ད་མ་ཎི་སྐོར་རེ་ཡིན་ནའི་རེད། སྐུ་ཡིན་ནའི་རེད། དེ་ཚོ་རབ་གནས་ཞུ་རྒྱུ་འཁྱེར་ཡོང་ཐུབ་ན་ཡག་ཤོས་རེད་ར། ཨ་ནི་གལ་ཆེ་དེ་ལ་ཨ་ནི་སྨན་ར། ཨ་ནི་སྨན་དེ་ཚོ་མཚམས་མཚམས་ཟླ་བ་ལ་གཅིག་གཅིག་ཟ་ཐུབ་ན་ཡག་པོ་རེད་ལབ་ནི་ད་ངའི་ཨ་མ་པཱ་ལགས་ཀྱིས་ཛ་བར་དསྟི་སྤྲད་སོང་། ཨ་ནི་ཨེ་ཝི་རི་ཌེ་ཊི་ར། ཨེ་ཝི་རི་ཌེ་ཊི་འདི་ང་དགའ་བོ་དཔེ་ཡོད། ཆུ་ཚ་བོ་ནང་ལ་བཏུང་ཡས་འདི་དཔེ་ཡག་པོ་འདུག་འདི་སྨན་རྩིས་ཁང་ནས་ཉོས་ཡིན། འདི་བི་སྨན་རྩིས་ཁང་ག་ཅི་རེད། འདི་ད་ཡིན་ནའི་ད་ལྟ་ཉོས་མེད། སྔོན་མ་ང་མཚམས་མཚམས་བོད་སྨན་ཟ་གི་ཡོད། ཨ་ནི་ཡིན་ནའི་སྨན་རྩིས་ཁང་པོ་རོ་མོཊ་བྱེད་ཀྱི་མེད། ད་ཡིན་ནའི་འདི་རང་གི་དཔེ་ཡག་པོ་འདུག་སྨན་རྩིས་ཁང་སྐྲ་སྣུམ་བི་ཉོ་གི་ཡོད། སྨན་རྩིས་ཁང་སྐྲ་སྣུམ་དེ་ལ་ཆུ་འདི་གི་གང་མ་སྐྲ་དཔེ་མོ་ཕིག་འདུག་ཨ་ནི་སྨན་རྩིས་ཁང་སྐྲ་སྣུམ་འདི་ཉོ་གི་ཡོད། གཞོན་པ་དེ་ཚོ་ཕལ་ཆེར་ཟ་རིགས་འདི་དང་། ཨ་ནི་ཕྱུ་པ་དང་ཨ་ནི་ག་རེ་རྒྱན་ཆ་རིགས་དེ་འདྲ་ལ་ཇུ་ཝེ་ལ་རིས་ད་ང་ཚོ་མང་ཆེ་ག་རེ་ལཱཇ་པཏ་ན་གར་ད་མ་ཇི་ཊི་ལ་གི་ཟུར་སྡེ་བ་ལ་ཡི་དེ་དངུལ་བཙོང་མཁན་མང་པོ་ར། ཨ་ནི་ད་དེང་སང་གསེར་རྫུན་མ་ཡིན་ནའི་རེད། དངུལ་རྫུན་མ་ཡིན་ནའི་རེད། དངུལ་དངོས་གནས་ཡིན་ནའི་རེད། མང་པོ་བཙོང་གི་འདུག་ད་དེ་འདྲས་ཡང་རྒྱན་ཆ་རིགས་དགའ་བོ་བྱེད་ཀྱི་ར། ཨ་ནི་ཡང་རྒན་པ་དེ་ཚོ་ཡང་ཁ་ཤས་ནང་ཅ་ལག་རིགས་ལ་དགའ་བྱེད་ཀྱི་ད། ད་ཅ་ལག་ཡོད་ན་མེད་ན་གཅིག་བེག་ལ་དེ་ཚོ་ར། བོད་པ་གི་བེག་ལ་རིགས་བྱས། ད་དེ་ཚོ་རག་མ་རག་སྡེ་བ་ལ། ཨ་ནི་འདི་ག་ནང་བཞིན་གྱི་ད་ང་ལ་SFT་དང་གཞོན་ནུ་དང་ཨ་ནི་ད་ལྟ་བོད་པ་གི་ད་ལོ་ཀལ་སི་ཊོར་རེད་ར། ཨ་ནི་བོད་པ་དྷ་རམ་ས་ལ་འགྲོ་དང་དེ་འདྲ་ལ་སི་ཊོར་དེ་ཚོ་ནས་དོ་ལོ་དེ་འདྲ་ཊི་ཤར་དེ་ཚོ་ངས་ཉོ་གི་ཡོད། དེ་ཚོ་ཡག་པོ་འདུག་ཨ་ནི་སྤྱིར་བཏང་སོ་སོ་གི་སཔོར་ཊི་བྱེད་དགོས་ར། སོ་སོ་ལུང་པ་མི་གི་ལུང་པ་མི་ལ་སཔོར་ཊི་ད་དེ་འདྲས་འགྲོ་བྱེད་ཐུབ་ར། གཅིག་ག་རེ་ག་རེ་དགོས་འདུག་ན་ཁ་བཏགས་དགོས་འདུག་སྤོས་དགོས་འདུག་ཁ་བཏགས་དང་སྤོས་ང་འཁྱེར་ཡོང་ཐུབ་མ་སོང་། ཅ་ལག་མང་དྲགས་ནས་འཁྱེར་ཡོང་ཐུབ་མ་སོང་། ད་འདི་ཚོ་རྔན་པ་སྤྲད་ལ། འདི་ཚོ་ཡག་པོ་འདུག་འདི་ག་ནང་བཞིན་གྱི་ད་ལྟ་ད་རྟེན་འབྲེལ་མཚོན་བྱེད་ཀྱི་ཡི་གེ་འདི་འདུག་དེ་འདྲས་བྱས། ཨ་ནི་གཞན་པ་ག་རེ་ཡོད་རེད། ད་བོད་པ་གི་ཕྱུ་པ་དེ་ཚོ་ངེད་ཀྱི་འཁྱེར་མེད། ད་སྟོན་ན་ད་ཕྱུ་པ་དེ་ཚོ་མང་པོ་འདུག་ཨ་ནི་བོད་བུ་ག་ཅིག་ན་རེད། བུ་མོ་ག་ཅིག་ན་རེད། སྤུ་གུ་ག་ཅིག་ན་རེད། ཨ་ནི་འདི་ག་ནང་བཞིན་གྱི་འདི་ཡོད་ར། ད་ཀར་ཊན་འདྲ་བོ་ད་འདུག་བོད་པ་གི་སི་ཊལ། ཨ་ནི་ཀར་ཊན་དེ་འདྲས་ཡང་ཉོས་ན་ད་ཕ་ནི་པ་ཡོད་རེད། ད་ཡང་གཞོན་པ་དེ་ཚོ་གཅིག་ག་རེ་དགའ་གི་རེད་ལབ་ན། ཀ་ཀ་ཇི་ར། ཀ་ཀ་ཇི་ད། ད་ངའི་ཕེ་ཝ་རི་ཊི་དེ་ར་ངས་འཁྱེར་ཡོད་ར། ངག་དབང་ཀོ་ལི་གལ་སེ་ཝན། ད་ཡང་ངག་དབང་ཀོ་ལི་གལ་སེ་ཝན་ངས་པོ་རོ་མོ་ཊི་བྱེད་ཀྱི་མེད། ད་ཡང་ཁ་ཤས་ཡང་ག་རེ། སྐད་བསྟན་འཛིན་དགའ་བོ་བྱེད་ཀྱི་འདུག་ཁ་ཤས་འདི་དགའ་བོ་བྱེད་ཀྱི་འདུག་ཡང་ང་རང་ཡང་ངག་དབང་ཀོ་ལི་གལ་ཞིམ་པོ་འདྲ་ཞིག་འདུག་ཁ་མ་ཚ་འདྲ་ཞིག་འདུག་ཨ་ནི་འདི་ཚོ་བྱས། ཡང་གཅིག་དགའ་གཅིག་ཕྱུ་ར། ཕྱུ་ར་དང་སྤོང་ཡ་སྤོང་། ད་སྤོང་འདི་ཚོ་ཟ་ཡ་ངས་ཉུང་རུ་བཏང་ཡིན་ར། བོད་པ་གི་འདི་ཚོ་རླུང་རྟ་འདི་ཚོ། རླུང་རྟ་དང་དར་ལྕོག་བོད་ཀྱི་དར་ལྕོག་འདི་ཚོ། ཨ་ནི་རྒྱ་གར་ནས་ཉོས་ན་ཨ་ནི་བདེ་བ་རག་མི་འདུག་ཨ་ནི་ཉོ་ཡ་བྱས། ད་ཕལ་ཆེར་དེ་འདྲ་རང་འགྲོ་བྱིན་ས་རེད། ཨ་ནི་སྤྱིར་བཏང་ང་སྔོན་མ་ཡིན་ན་ང་ད་རྒྱ་གར་ཨ་རིར་སླེབས་ནས་རྒྱ་གར་ལ་ཐེངས་མ་གསུམ་འགྲོ་ཡིན་ར། ཐེངས་མ་དང་པོ་དེ་ལ་ངས་ཀྱི་ད་གང་བྱུང་མ་བྱུང་ཉོས་ཡིན། དེ་ནས་གང་བྱུང་མ་བྱུང་ཕར་འཁྱེར་ཡིན། ཨ་ནི་དེ་ནས་ཐེངས་མ་གཉིས་པ་འགྲོ་དུས་ང་རང་བསམ་བློ་འཁོར་སོང་། ཨ་ནི་ད་ལན་ང་འགྲོ་དུས་དེ་ནས་ང་ཅ་ལག་ཞེ་དྲག་འཁྱེར་མེད། འདི་ག་ལ་ང་ཚོ་ཕར་འགྲོ་དུས་ཙམ་པ་ལ་ད་སོ་སོ་གི་དུག་ལོག་འདྲ་ཅིག་གྱོན་འགྲོ་ར། ཅ་ལག་ཁ་ཤས་ཤིག་འཁྱེར་འགྲོ་ར། འདི་ཚོ་ཚང་མ་མ་གི་ལ་རྒྱ་གར་ལ་བཞག་བཞག་ཡ་བྱོས། རྒྱ་གར་ནས་ཚུར་ཡོང་དུས་ཡང་དེ་ཚོ་ཚང་མ་དོག་ཁྲེས་གང་ཟག་འཁྱེར་མ་ཡོང་བ་བྱས། ཨ་ནི་ཕ་གི་རང་བཞག་བཞག་ཡོད། སོ་སོ་སྤུན་ཀྱག་འདི་ཚོ་ད་རབ་ཡུས་བཏང་བཞག་ན་ཡི་འགྲིག་ར། ཨ་ནི་ཡང་མི་སྐྱོ་བོ་ཕ་ནས་ཕ་མི་སྐྱོ་བོ་དེ་འདྲའི་ལས་ཀ་བྱེད་མཁན་དེ་འདྲ་ལ་སྤྲད་བཞག་ཡ་བྱས། མི་ལ་ཡ་དེ་འདོད་པ་ཁེངས་ཡ་ད་ཡོད་མ་ར། ད་སོ་སོ་ཡག་ཤོས་སོ་སོ་ཚོས་ཟིན། ཨ་ནི་གང་བྱུང་མ་བྱུང་མ་ཉོ་བ་བྱས། པེ་ཤ་གང་བྱུང་མ་བྱུང་མ་གཏོར་བ་བྱས། ཨ་ནི་རྒྱ་གར་ལ་ད་ག་ལབ་དགོས་རེད། གུང་སེང་འགྲོ་བ་ན་ཨ་ནི་གུང་སེང་འདི་ད་ནང་མི་མཉམ་དུ་ཁ་ལག་ཞིམ་པོ་ཟ་ཡ་དང་། ཡང་མ་ས་ཆ་ཡག་པོ་ཅིག་ལྟ་ཡ་དེ་འདྲས་བྱེད་ཐུབ་ན་ཡག་ཤོས་རེད། ག་ན་ན་དུས་ཚོད་མཉམ་དུ་སྐྱེལ་འདི་གལ་ཆེ་ར། ཨ་ནི་ཅ་ལག་གང་བྱུང་མ་བྱུང་ཉོས་ནས་ཨ་ནི་པེ་ཤ་འཕྲོ་བརླག་མ་བཏང་རོགས་གནང་། ཨ་ནི་རྒྱ་གར་ལ་འགྲོ་དུས་ཡང་གཟུགས་པོ་གཟབ་གཟབ་བྱེད་ཡ་གལ་ཆེན་པོ་ར། ཨ་ནི་གཞན་པ་ཨ་ནི་ག་ལ་མི་འདུག་ཨ་ནི་བི་ཌི་ཡོ་འདི་བརྙན་ཐུང་འདི་ཡག་པོ་མཐོང་བ་ན་ལའིཀ་བྱེད་རོགས་གྱིས། ཐུགས་རྗེ་ཆེ་གནང་།